ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་ཉེ་ཚང་མ་ལ་གའུ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་གའུ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་རེད་སོང་ཙང་ད་དེ་ཡང་ད་ག་ཟེར་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་རིང་འདི་ལ་གའུ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་18་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཌོ་ནལ་ཁྲོམ་ཁོ་རང་དེར་ད་ཅིག་ད་སྤྱི་ཚོགས་དྲ་རྒྱ་ད་ཊུ་ཐི་སོ་ཤལ་ལབ་མཁན་ཞིག་ནང་ལ་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་སྤྱིར་བཏང་དེ་རིང་ད་ལྟ་གཟའ་མིག་དམར་ཡིན། དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ཨ་ནི་ཨ་རིའི་ངོས་ནས་ཨ་ནི་ཨི་རན་ལ་ཕར་གའུ་ད་ཅིག་འགོ་ནས་དེར་ད་དྲག་རྒོལ་ཅིག་བྱས། དེ་འདྲའི་གང་ལྟར་བས་འཆར་གཞི་ཅིག་བཏིངས། ཨ་ནི་ད་དེ་ད་ལྟ་དྲག་རྒོལ་དེ་བྱེད་མཁན་ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་གའུ་ད་ཅིག་གྲོས་བསྡུར་སོགས་ལ་བྱས་ཀྱང་ནི་ཁོ་གཉིས་གང་ལྟར་དཀའ་ངལ་དེ་གས་སེལ་ཅིག་ཐུབ་ཀྱི་མི་འདུག་ད་དེ་རེད་གནད་འགག་ཅིག་ལ་གཞིགས་བྱས་ད་སྤྱིར་བཏང་དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ཨ་ནི་ཨི་རན་ལ་ཕར་གའུ་ད་ཅིག་དྲག་རྒོལ་སོགས་ལ་བྱས་དེ་འདྲའི་གང་ལྟར་བས་འཆར་གཞི་ཅིག་བཏིང་ཚར་ཡིན། ད་ཡིན་ན་དེ་འདྲའི་འཆར་གཞི་བཏིང་ང་ནང་ད་ཡི་དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ནི་དྲག་རྒོལ་དེ་གས་བྱས་ཡོད་མ་རེད། འོ་དེ་རེད་སོང་ད་དེ་ད་ལྟ་དྲག་རྒོལ་དེ་མ་བྱས་གའུ་ད་ཅིག་རྒྱུ་མཚན་འདྲ་བོ་ད་དེ་ད་ལྟ་ཁ་སང་ཚེས་18་ཉིན་ཚོ་ལ་ནི་ཁ་སང་ཡང་ད་ལྟ་ག་ཟེར་དེ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་དང་ད་ལྟ་UAE་དང་དེ་མཉམ་དུ་ད་ལྟ་ཀ་ཏར་སོགས་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་གའུ་ད་ཅིག་རེ་བ་འདྲ་བོ་བྱས་ཀྱང་ནི་ད་དེ་ད་ལྟ་དྲག་རྒོལ་བྱས་ཏེ་ཡང་གའུ་ད་ཅིག་ཉི་མ་གསུམ་བཞི་རིང་ལ་གང་ལྟར་ཕར་ད་ཅིག་ཕྱིར་འགྱངས་བྱས་དེ་འདྲའི་གང་ལྟར་བས་རེ་བ་ཅིག་ཞུས་སོང་། ད་ནི་དེ་འདྲའི་རེ་བ་ཞུས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་སོགས་བྱས་རྗེས་གང་ལྟར་བས་འབྲས་བུ་ཅིག་ཐོན་གྱི་མེད་པ་ཡིན་ན་གང་ལྟར་གྲོས་བསྡུར་ད་རུང་གང་ལྟར་བས་མུ་མཐུད་བྱེད་ཀྱི་རེད། ད་དེ་ད་ལྟ་གྲོས་བསྡུར་མུ་མཐུད་བྱས་སོང་ད་ད་ལྟ་ཚེ་ལ་ཡང་ཏིས་གའུ་ད་འབྲས་བུ་ཅིག་ཐོན་གྱི་རེ་བ་ཡོད་པའི་བཟོ་འདྲ་ཡང་མེད་ན་ཨ་ནི་ད་དེ་གང་ལྟར་འབྲས་བུ་ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་གི་བསམ་པ་ནང་ལྟར་གའུ་ད་ཅིག་གན་རྒྱ་སོགས་ལ་བཞག་ཡ་དེ་འདྲའི་གང་ལྟར་བས་རེ་བ་ཅིག་འདུག་སོང་། ད་དེ་འདྲའི་གང་ལྟར་བས་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་དེ་རིང་གའུ་ད་ཅིག་དྲག་རྒོལ་དེ་ཡང་སྐབས་ཅིག་རིང་ག་ལ་ཕར་གང་ལྟར་ཕྱིར་འགྱངས་བྱས་ཡོད། དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་གང་ལྟར་ཅིག་ཅན་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དུང་དེ་ད་ཁ་སང་ད་ཚེས་18་ཉིན་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ད་རྒྱ་ནག་ནང་ལ་འཚམས་གཟིགས་ཤིག་ལ་འགྲོ་ར། འདི་ད་ལྟ་འཚམས་གཟིགས་འགྲོ་ཡས་ནང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ད་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་གའུ་ད་ཅིག་ཐུག་འཕྲད་བྱས་རྗེས་ད་ལྟ་ཨ་རི་དང་ནི་ཨི་རན་གཉིས་བར་གྱི་རྙོག་དྲ་སྐོར་ལ་གང་ལྟར་གྲོས་བསྡུར་བྱས། ད་འདི་ད་ལྟ་གྲོས་བསྡུར་ཚོ་བྱེད་སྐབས་སུ་ཨ་ནི་ཞི་ཅིན་ཕིང་ངོས་ནས་ཨ་ནི་ཨ་རི་གི་དམག་མི་གའུ་ད་ཅིག་སྟོབས་ཤུགས་དེ་ལ་རྦད་དེ་ཞེ་པོ་ཅིག་རྦད་དེ་མེད་པ་ཡང་ག་འདི་གང་ལ་རྦད་དེ་གཏད་ར་ཞེ་པོ་ཅིག་གང་ལྟར་བཏང་ཡོད་འདུག་ཙང་གང་ལྟར་ཨ་རིའི་དམག་མི་ངོས་ནས་ད་ཅིག་གང་ལྟར་ཨི་རན་ནང་ལ་ད་ཅིག་དྲག་པོའི་ལས་འགུལ་སྤེལ་ཡིན་ནའང་རེད། ཡང་མ་གང་ལྟར་ཁ་སང་དུ་ཁ་གསལ་དེ་ད་ཝེ་ནེ་སུ་ལ་ནང་གང་ལྟར་ད་དེ་འདྲའི་དྲག་པོའི་ལས་འགུལ་སྤེལ་བ་ད་དེ་གང་ལྟར་སྤེལ་སོང་ག་ལ་རྦད་དེ་ཨ་རིའི་དམག་མི་ཞེ་པོ་གང་ལྟར་ཆེད་དུ་དེ་འདྲའི་གང་ལྟར་བས་གནད་འགག་ཅིག་ལ་གཞིགས་བྱས་ནི་ཞི་ཅིན་ཕིང་གིས་ཞེ་པོ་ཅིག་གཏད་ར་དེ་འདྲ་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་ཡང་སྐད་ཆ་འདྲ་བོ་ཅིག་བཤད། ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ཟེར་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཞི་དྲག་གཉིས་ཆ་གའུ་ད་ཅིག་ཐབས་ལམ་ཅིག་བེད་སྤྱོད་བྱས་བྱས་ནི་ཨི་རན་ལ་ཕར་ད་ཅིག་བཙིར་ཐག་ཅིག་བཏང་ཡིན་ན་རེམ་གང་ལྟར་ཕར་གནོན་ཤུགས་སོགས་ཅིག་སྤྲད་ཀྱི་འདུག་བ། དེ་ན་དེ་འདྲའི་གང་ལྟར་བས་གནོན་ཤུགས་ཅིག་སྤྲད་ཀྱི་ཡོད་བ་ཡིན་ན་ཡང་གང་ལྟར་ཨི་རན་ངོས་ནས་ད་རུང་ཡང་གང་ལྟར་ལས་སླ་བོ་ལ་ཚུར་ད་ཅིག་ཨ་རི་ལ་མགོ་སྒུར་ཡ་བཟོ་འདྲ་ཡིན་ན་རེམ་གང་ལྟར་ཨ་རི་གི་བསམ་པ་ནང་རྒྱ་ཡི་གང་ལྟར་གན་རྒྱ་ཅིག་བཞག་ག་དེ་ཧང་སང་གང་ལྟར་ཁག་པོ་རེད་འདུག་བ། ད་དེ་ཁག་པོ་ཡིན་པ་ད་དེ་ད་ལྟ་ད་དེ་རིང་ད་ལྟ་ཚེས་19་ཉིན་ཚོ་ལ་ནི་ཨ་རིའི་ངོས་ནས་ཨི་རན་ལ་ཕར་འགོ་ནས་དྲག་རྒོལ་བྱས་དེ་འདྲའི་གང་ལྟར་ད་ཅིག་འཆར་གཞི་བཏིང་ང་ནང་ལྟ་ཡི་གང་ལྟར་ཨི་རན་ངོས་ནས་དེ་འདྲ་བོ་གང་ལྟར་བས་ད་ཅིག་གང་ལྟར་ཨ་རིའི་འཆར་གཞི་དེ་ལ་གཞིགས་བྱས་གང་ལྟར་བས་གྲ་སྒྲིག་ཅིག་བྱས་འདུག་དཔེར་ན་དེ་གྲ་སྒྲིག་དེ་ཡང་ད་དཔེར་ན་ད་ཁ་སང་ཚེས་14་ཉིན་ཚོ་ལ་ནི་ཨི་རན་གྱི་དམག་དཔོན་ཞིག་ངོས་ནས་ནི་ད་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མ་ན་ཨ་རི་ལ་ཚུར་ཉེན་བརྡ་འདྲ་བོ་ཅིག་ག་རེ་ཨ་རི་དང་ཨི་ཟི་རལ་ལ་ཡང་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་ཤག་ལབ་ན། ད་དེ་གལ་སྲིད་ད་ལྟ་ཚེ་ལ་ཡང་ཨ་རི་དང་ཨི་ཟི་རལ་ངོས་ནས་འགོ་ནས་ཚུར་རྦད་དེ་ཨི་རན་ལ་དྲག་རྒོལ་འདྲ་བོ་བྱས་ཡོད་ན། ཨ་ནི་དེའི་སྐབས་སུ་ད་ལྟ་ཨི་རན་ངོས་ནས་ཁོ་གཉིས་ལ་ཕར་ད་ཅིག་རྒོལ་ལན་སློག་པ་ཚོ་གང་ལྟར་ཁ་སང་སྔོན་མ་དང་མ་འདྲ་བ་རྦད་དེ་གང་ལྟར་ག་དུས་རྦད་དེ་རྒོལ་ལན་ལོགས་ཀ་ཞིག་སློག་ཡིན་ཟེར། རྦད་ལོགས་ཀ་དང་ད་དུང་བྱས་ན་གང་ལྟར་ད་རྦད་དེ་དམག་འདི་གང་ལྟར་ཁ་ཕྱོགས་དང་མ་སོང་རྦད་དེ་ཁ་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་ཅིག་ཁོང་ཚོ་གིས་གང་ལྟར་རྒོལ་ལན་དུ་སློག་པ་ཡིན་ཟེར། ད་དུང་བྱས་ན་གང་ལྟར་ཁ་སང་དུ་ཨ་རི་དང་ཨི་ཟི་རལ་ངོས་ནས་ཚུར་ཨི་རན་ལ་དྲག་རྒོལ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཨ་རི་དང་ཨི་ཟི་རལ་ལ་ཕར་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་མཉམ་དུ་ཨ་རབ་རྒྱལ་ཁབ་ཚོ་ལ་ཨི་རན་གྱིས་གཏོར་སྐྱོན་ག་ལ་གང་འཚམ་བཏང་རུ་བ། དེ་ཡིན་ན་ད་ལན་གང་ལྟར་ག་ཚོད་དྲག་རྒོལ་བྱས་ན་ད་དེའི་སྐབས་སུ་རྒོལ་ལན་ཚོ་ད་དེ་ཙམ་མ་ཡིན་པ་དེ་ལས་ཡིན་པའི་ལྡོག་པའི་གང་ལྟར་ད་རྦད་དེ་གང་ལྟར་ཕྱོགས་གཞན་མ་ནས་གང་ལྟར་དཀའ་ངལ་དེ་འདྲ་སྤྲད་ཡིན་པའི་དེ་འདྲའི་ཉེན་བརྡ་དང་དེ་འདྲ་བཏང་ཉེན་བརྡ་བཏང་ཙམ་མ་ཡིན་པ་དེའི་སྐབས་སུ་དཔེར་ན་དཀའ་ངལ་དེ་སྤྲད་པའི་སྐབས་སུ་རྦད་དེ་མཚོན་ཆ་ཚོ་གང་ལྟར་ཁ་སང་དུ་བ་ དེ་ཁ་སང་དུ་མཚོན་ཆ་དང་མ་འདྲ་བའི་མཚོན་ཆ་ཞེ་པོ་ལོགས་ཀ་དེ་འདྲ་བེད་སྤྱོད་བྱས་མེད་དེ་འདྲའི་ཉེན་བརྡ་དེ་འདྲ་ཅིག་བཏང་ཡོད་འདུག་ཨ་ནི་ཨི་རན་དམག་དཔོན་གྱིས་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ད་ལྟ་ཡི་དེ་རེད། ད་ཨི་རན་གྱི་ཆེད་དཔོན་གསར་པ་དེ་འདྲ་མོ་ཇ་ཏའོ་ཁ་མི་ནི་གི་རྒྱབ་ལོགས་ལ་དེ་ལམ་སྟོན་བྱེད་མཁན་གང་ལྟར་འགོ་ཁྲིད་ཚོ་ནས་ཡང་རྦད་དེ་ཨ་རི་ལ་ཚུར་ཨ་རི་ཡིན་ནའང་རེད། ཡང་མིན་ན་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ལ་རྦད་དེ་ད་ཅིག་ཉེན་བརྡ་གི་བཟོ་འདྲ་ཡིན་ནའང་གང་ལྟར་ཚུར་རྦད་དེ་ཟུར་ཟ་བཟོ་འདྲ་ཞེ་པོ་བྱེད་ཀྱི་འདུག་བ། ད་འདི་ག་རེ་ཟེར་ད་འདི་ད་ལྟ་ཚོད་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གང་ལྟར་ཨི་རན་ལ་ཉེན་བརྡ་བཟོ་འདྲ་མང་པོ་ཞེ་པོ་ཞིག་བཏང་བསྡད་ཀྱི་འདུག་བ། ད་སང་ཉིན་དྲག་རྒོལ་བྱེད་ཡིན་ད་ཟེར། ཡང་དེ་ལབ་མཁན་ལ་ཡང་སང་ཉིན་རྒྱུ་མཚན་གཞན་མ་ཞིག་རེད། དྲག་རྒོལ་དེ་ཡང་ཕྱིར་འཐེན་འདྲ་བོ་བྱེད་འདུག་འོ་དེར་སོང་ད་གང་ལྟར་ད་འདི་རྦད་དེ་སྲིད་འཛིན་ཁྲམ་གྱི་ཁ་ལོ་ད་ཅིག་རྦད་དེ་ཐབས་སྐྱོ་བའི་གང་ལྟར་བྱེད་སྟངས་འདྲ་བོ་རེད་ཟེར། ཡང་མ་འདི་རྦད་དེ་ཁ་ལོ་ད་རྦད་དེ་སྤུ་གུ་འདྲ་བོ་རེད་ཟེར་དེ་བྱེད་སྟངས་སོ། འོ་དེར་སོང་ཙང་གང་ལྟར་རྡོག་རྡོག་གང་ལྟར་སྲིད་འཛིན་ཁྲམ་གྱིས་དེ་འདྲའི་རྦད་དེ་ཉེན་བརྡ་བཏང་གི་དམིགས་ཡུལ་དེ་ད་དེ་ཨི་རན་ངོས་ནས་རྦད་དེ་རང་འགུལ་ཐོག་ནས་ཨ་ནི་ཨ་རི་ལ་མགོ་བཏགས་ཞུ་ཡ་དང་ཡང་མ་ན་ཨ་རི་གི་ས་བར་ན་ད་ཅིག་བྱེད་ཐུབ་པའི་དེ་འདྲའི་གང་ལྟར་དམིགས་ཡུལ་ཅིག་ལ་ཤིང་ཆ་དེ་འདྲའི་ཉེན་བརྡ་བཏང་གི་ཡོད་རེད་ཟེར། ཡིན་ན་དེ་འདྲའི་ཉེན་བརྡ་བཏང་ན་ང་ཚོ་ཨི་རན་གྱི་རྩ་བ་ཉིད་ནས་དེ་འདྲའི་ལས་ལ་མགོ་བཏགས་ཞུ་གི་མ་རེད་ཟེར། དེ་ལས་ལྡོག་སྟེ་མཐའ་མ་དེ་ལ་ཨ་ནི་ཨ་རི་ཁ་ལོ་ད་ཨ་རི་གང་ལྟར་རྦད་དེ་མ་བདེ་བཞིན་དུ་ཨ་ནི་ཨི་རན་ནས་རྦད་དེ་ད་ཅིག་ཕྱིར་འཐེན་བྱས་ཡིན་ནའང་རེད། ཡང་མ་ན་གང་ལྟར་ད་ཅིག་ཁ་ལོ་རྦད་དེ་མགོ་བཏགས་ཞུ་བའི་གི་དེ་འདྲ་ཆགས་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་རྦད་ཉེན་བརྡ་ཡིན་ནམ་དེ་འདྲའི་གང་ལྟར་སྐད་ཆ་རྦད་དེ་ཤུགས་ཆེ་བོ་ཞེ་པོ་དེ་འདྲ་གང་ལྟར་ལབ་བསྡད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་གང་ལྟར་ཞི་དྲག་ངེས་ཅན་ངོས་ནས་ག་རེ་མོ་ག་རེ་བྱས་ན་གང་ལྟར་ཨི་རན་ངོས་ནས་ད་རུང་གང་ལྟར་ད་ཅིག་ལས་སླ་བོ་ལ་གང་ལྟར་ད་ཅིག་ཚུར་མགོ་སྒུར་ཡ་དང་ཁ་ལོ་ད་ཅིག་ཨ་རི་མཉམ་དུ་གང་ལྟར་ཨ་རི་ས་བར་ནང་རྒྱ་ཡི་ཁ་ལོ་ད་གན་རྒྱ་བཞག་ཐུབ་པའི་ཏིས་གང་ལྟར་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་བཞིན་ད་དེ་ཡང་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ག་ཟེར་དེ། ད་དེ་ད་ལྟ་ཚེ་ལ་ནི་ཨ་རི་དང་ཨི་རན་གཉིས་བར་ལ་གང་ལྟར་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཤིག་རེད་བ། དཔེར་ན་ད་དེ་ད་ལྟ་གྲོས་བསྡུར་བྱས་སོང་ན་ལ་གང་ལྟར་ཁོ་གཉིས་དཀྱིལ་མ་ལ་བས་བར་འདུམ་རྒྱག་མཁན་འདྲ་བོ་དང་ནི་པ་ཀི་སི་ཐན་ཆགས་ཀྱི་རེད་བ། དེར་སོང་ད་དེ་ད་ལྟ་བར་འདུམ་རྒྱག་ག་སུ་ག་ལ་ནི་ད་ཁ་སང་ད་ཚེས་18་ཉིན་སོགས་ལ་ནི་ཀ་ཏར་ད་ཨ་རབ་ཀྱི་རྒྱལ་ཁབ་ཀ་ཏར་གྱི་ངོས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ག་རེ་བྱས། ད་འདི་གང་ལྟར་ད་ལྟ་ཟེར་ལ་པ་ཀི་སི་ཐན་ངོས་ནས་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་སོགས་ལ་ནི་ཀ་ཏར་ངོས་ནས་རྦད་དེ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ས། རྒྱབ་སྐྱོར་ཡོད་ཙམ་མ་ཡིན་པ་གང་ལྟར་ད་ལྟ་ཟེར་ལ་ཁ་ལོ་ད་ཅིག་པ་ཀི་སི་ཐན་གྱི་བར་འདུམ་རྒྱག་ག་སོང་ན་ལམ་སང་རྦད་དེ་ད་དེ་འདྲའི་འབྲས་བུ་དེ་འདྲ་ཐོན་ཁག་པོ་རེད་ཟེར། འོ་དེར་སོང་ད་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་ད་རུང་གང་ལྟར་བས་ད་ཅིག་དུས་ཚོད་སོགས་ལ་ག་གང་འཚམ་མང་པོ་ཞིག་འགོར་གྱི་ཡོད། དེ་འདྲའི་གང་ལྟར་བས་ཡང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས། དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དུང་དེ་ད་ཀ་ཏར་ངོས་ནས་རྦད་དེ་ཁ་ལོ་ད་ཅིག་ཡང་ད་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་གསལ་བསྒྲགས་གལ་ཆེ་བོ་གཞན་མ་ཅིག་ག་རེ་བྱས་ལབ་ན། ད་དེ་ཁ་གསལ་དེ་ད་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་བོ་Strait of Hormuz དེ་ད་རྒྱལ་ཁབ་སུ་ཅིག་གང་ལྟར་ཅིག་སྟངས་འཛིན་བྱེད་ཆོག་པའི་ཐོབ་ཐང་དེ་ར་ཡོད་མ་རེད། ད་དེ་གང་ལྟར་རྒྱུ་མཚན་འདྲ་བོ་དང་ཁ་ལོ་ད་ཅིག་འགྲེལ་བཤད་ག་རེ་མོ་ག་རེ་རྒྱག་པ་ཡིན་ན་གང་ལྟར་དེ་གི་མཚོ་ལམ་དེ་སུ་གང་ཅིག་ལ་སྟངས་འཛིན་བྱས་དེར་ཐོབ་ཐང་མེད། དེ་ལས་ལྡོག་ད་དེ་གི་མཚོ་ལམ་དེ་རྒྱལ་སྤྱི་གི་མཚོ་ལམ། རྒྱལ་སྤྱིའི་མཚོ་ལམ་ཙམ་མ་ཡིན་པ་དེ་ནི་གང་ལྟར་རྒྱལ་ཁབ་ཚང་མས་གང་ལྟར་གྲུ་གཟིངས་འགྲོ་ཆོག་ཡ་གང་ལྟར་ཐོབ་ཐང་དེ་ཡོད་རེད་ལབ་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་གང་ལྟར་བྱས་འདུག་བ། ཨ་ནི་ད་ལྟ་ཀ་ཏར་ངོས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་འདི་ད་ལྟ་མཚོ་ལམ་དེ་ག་ལ་གང་ལྟར་ཀ་ཏར་གྱི་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་འདྲ་ཡང་གསལ་བསྒྲགས་བྱས་འདུག་བ། ད་འདི་ག་རེ་ཟེར་ན་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨི་རན་ངོས་ནས་ད་འདི་མཚོ་ལམ་དེ་ཨི་རན་ཁོ་རང་གིས་སྟངས་འཛིན་བྱས་ཡིན་ནའང་རེད། ཨ་ནི་དེ་སྟངས་འཛིན་བྱས་སོང་གང་ལ་རྦད་དེ་ཨི་རན་ངོས་ནས་ད་ཅིག་ལས་ཁུངས་གསར་པ་བཟོ་འདྲ་བཙུགས་ཡ་ཚོགས་པ་གསར་པ་བཙུགས་བྱས་གང་ལྟར་ཁོང་ཚོ་ཞེ་པོ་བྱས་དེ་འདྲའི་ཐབས་ཤེས་དེ་འདྲ་མདང་དགོང་དག་བྱས་འདུག་འོ་དེར་སོང་ད་འདི་གང་ཐབས་ཤེས་བྱས་སོང་འབྲེལ་བའི་ཐོག་ནས་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་གསལ་བསྒྲགས་ག་ཚོད་ད་འདི་གང་ལྟར་མཚོ་ལམ་དེ་སུ་གང་ཅིག་ལ་བདག་གི་ཡོད་མ་རེད། ད་འདི་གི་མཚོ་ལམ་དེ་ཁོ་རྒྱལ་སྤྱིའི་མཚོ་ལམ་ཡིན་པ་ཙམ་མ་ཡིན་པ་ད་འདི་གང་ལ་གང་ལྟར་རང་དབང་གི་གང་ལྟར་མཚོ་ལམ་རེད། འོ་དེར་སོང་ཙང་གང་ལྟར་ད་རྒྱལ་ཁབ་སུས་གང་ལྟར་གྲུ་གཟིངས་འགྲོ་ཆོག་པའི་ཐོབ་ཐང་ཡོད། དེ་ཙམ་མ་ཡིན་པ་ད་དེའི་གང་ལྟར་མཚོ་ལམ་དེ་ཁོ་ཨི་རན་ཙམ་མ་ཡིན་པ་རྒྱལ་ཁབ་སུ་ཞིག་གིས་སྟངས་འཛིན་བྱེད་ཐུབ་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གང་ལྟར་རྒྱབ་སྐྱོར་དེར་མེད་ཡོད། དེ་འདྲ་ཡང་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མིན་ཏིས་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས། དེ་ནས་གྲོས་བསྡུར་བྱས་ན་ད་གང་ལྟར་བས་གྲོས་བསྡུར་དེ་ལ་འབྲས་བུ་ཅིག་ད་རུང་གལ་ཐིག་གི་མེད། ད་དེ་ད་འབྲས་བུ་དེ་མ་ཐོན་གང་ལྟར་བས་ད་ཅིག་ཐུག་ས་གཙོ་བོ་དེ་གང་ལྟར་ཨ་རི་ལ་ཐུག་གི་ཡོད། དེ་འདྲ་གང་ལྟར་བས་སྐྱོན་བརྗོད་འདྲ་བོ་དེ་འདྲ་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཅིག་བྱས་འདུག་བ། ད་དེ་ད་དུང་གང་ལྟར་ད་ཟེར་ལ་གང་ལྟར་གྲོས་བསྡུར་དེ་བྱེད་སྐབས་སུ་ཨ་ནི་ཨ་རི་ངོས་ནས་ཉི་མ་ཉི་མ་ལ་གང་ལྟར་ད་ཅིག་རྣམ་འགྱུར་ལོགས་ཀ་ལོགས་ཀ་བསྟན་པ་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ཨ་རི་གི་ཆ་རྐྱེན་སོགས་གང་ལྟར་འགྱུར་བ་ཅིག་འགྲོ་འདུག་དེ་འདྲ་གནད་འགག་ལ་ཤེས་གང་ལྟར་ད་ཟེར་ལ་ནི་རྦད་དེ་གང་ལྟར་ད་ཅིག་གང་ལྟར་གྲོས་བསྡུར་བྱས་ནས་གང་ལྟར་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཙང་དེ་འདྲ་སྐྱོན་བརྗོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་དཔེར་ན་ད་ཨི་རན་གང་ལྟར་ཅིག་ད་ལྟ་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ད་ཁོ་གི་ངོས་ནས་གང་ལྟར་ད་ཅིག་ཨ་རི་ཡིན་ན་རེམ་གང་ལྟར་ད་ཅིག་འཇར་མ་ནི་སུ་ལ་ད་སྐྱོན་བརྗོད་སུ་ལ་ཞེ་པོ་ཅིག་གང་ལྟར་བྱས་ད་དུ་ཆ་ན་གང་ལྟར་ད་ལྟ་ཟེར་ལ་གང་ལྟར་དཀའ་ངལ་དེ་ཁོ་ཚོ་རྦད་དེ་ཆེ་རུ་བཟོ་གི་འདུག་དཔེར་ན་ཆ་བཞག་ན་དམིགས་སུ་བཀར་བྱས་ན་ད་འཇར་མ་ནི་ལ་སྐྱོན་བརྗོད་བྱེད་ཀྱི་ད་དེ་ད་ལྟ་ཁ་སང་དུ་འཇར་མ་ནི་གི་ཅང་སི་ལར་ Finish མིང་ཟེར་མཁན་ནས་ཨ་ནི་ཨི་རན་ལ་སྐྱོན་བརྗོད་ཞུ། ཨི་རན་སྐྱོན་བརྗོད་ག་ས་ད་འདི་ད་ལྟ་ཁ་སང་ཕལ་ཆེར་ཚེས་17ཉིན་སུ་ལ་ཨ་ནི་ཨི་རན་གྱི་ངོས་ནས་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ད་ལྟ་UAE་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་སོང་། ད་དེ་ད་ལྟ་བཟོ་གྲྭ་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཅང་སི་ལ་ཧྥི་ལིས་མིང་ཟེར་མཁན་ནས་ཨ་ནི་ཨི་རན་ལ་ཕར་སྐྱོན་བརྗོད། ད་དེ་ཚོ་རྦད་དེ་བསམ་བློ་མ་བཏང་གི་གཏོར་སྐྱོན་ཡང་མ་ག་ད་དེ་ཚོ་འགན་མ་འཁུར་གི་གཏོར་སྐྱོན་རེད། ག་ས་རྡུལ་ཕྲན་གྱི་དེར་བཟོ་གྲྭ་གཏོར་སྐྱོན་བཏང་ནས་དེ་ཁོ་UAE་ཙམ་མ་ཡིན་པ་གང་ལྟར་ས་ཁུལ་ད་ག་རང་གི་མི་མང་ལ་གང་ལྟར་དཀའ་ངལ་ཆེ་བོ་ཞེ་པོ་བཟོ་ཉེན་ཁ་རེད། ད་དེ་ཚོ་གང་ལ་རྦད་དེ་འགན་འཁུར་དགོས་སྐྱོན་བརྗོད། ད་འདི་ད་ལྟ་སྐྱོན་བརྗོད་བྱས་སོང་ལ་ནི་ཨི་རན་དེ་རེད། ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ག་ནས་སྐྱོན་བརྗོད་ག་ཟུར་ཟ་རོགས་ཁ་ཅིག་ད་འདི་རྦད་དེ་འཇར་མ་ནི་གི་བྱེད་སྟངས་དེ་མགོ་གཉིས་པའི་བྱེད་སྟངས་རེད། ག་རེ་ཟེར་ན་ད་ལྟ་ཁ་སང་དུ་ཨི་རན་གྱིས་ད་ལྟ་UAE་གི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་སོང་ལ་ཞེ་པོ་སེམས་འཚབ་དང་ཞེ་པོ་སྐྱོན་བརྗོད་ཆེ་བ་ནང་ལྟར་གྱི་དེ་སྔོན་ལ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་སྐབས་སུ་དེ་འདྲ་གི་སེམས་འཚབ་དང་དེ་འདྲ་གི་སྐྱོན་བརྗོད་དེར་ཁྱོན་ནས་བྱེད་ཀྱི་མི་འདུག་འོ་དེ་འདྲ་སོང་ཙང་གལ་སྲིད་UAE་གི་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་རྗེས་དེ་འདྲ་ཉེན་ཁ་ཡོད་པ་ཡིན་ན་དེ་ནང་ལྟར་གཅིག་པ་གཅིག་རྐྱང་ཨི་རན་གྱི་བཟོ་གྲྭ་དེར་ཡོད་རེད། བཟོ་འདྲ་སོང་ག་དེ་སྐྱོན་བརྗོད་བྱེད་དགོས་ན་ཁོ་ཨི་རན་ཙམ་མ་ཡིན་པ་ག་ད་དེ་གང་ལྟར་དཀའ་ངལ་སྤྲད་མཁན་གྱི་ད་ཚོགས་པ་དང་རྒྱལ་ཁབ་ཚང་མ་ལ་གང་ལྟར་གཅིག་པ་ཐོག་ནས་གང་ལྟར་སྐྱོན་བརྗོད་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་བས་ད་ཟུར་ཟ་དང་ཡང་དེ་འདྲ་གང་ལྟར་བས་སྐྱོན་བརྗོད་ཅིག་བྱས། དེ་བཞིན་ད་ཐེངས་མ་ཏིག་ཙམ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་གང་ལྟར་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་ད་གང་ལྟར་ཁོ་ཚོ་གསུམ་ཡིན་ནའང་རེད། ཡང་མ་ན་དམིགས་སུ་བཀར་བྱས་ད་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་སེལ་བྱས་ནས་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་མཁན་མང་པོ་ཡོད་ན་ཡིན་ན་མེད་དེ། པ་ཀི་སི་ཐན་ཆགས་རེད་བ། འོ་ད་སོ་ད་གང་ལྟར་པ་ཀི་སི་ཐན་གང་ལྟར་ཁོ་གཉིས་དཀྱིལ་མ་ལ་བར་འདུམ་རྒྱག་ཤུགས་ནི་གང་ལྟར་པ་ཀི་སི་ཐན་དེ་ཨ་རི་དང་ཨི་རན་མཉམ་གཉིས་སུ་གཅིག་གི་ཕྱོགས་ལ་མེད་པའི་དེ་འདྲའི་གང་ལྟར་དཀྱིལ་མ་ལ་བསྡད་མཁན་ཞིག་གི་གང་ལྟར་གནས་བབ་ཐོག་ནས་བར་འདུམ་རྒྱག་གི་ལ་རོ། ད་ཡིན་ན་དེ་འདྲ་ལབ་ཀྱི་ཡོད་ན་ཡང་ད་ལྟ་ཁ་སང་ཚེས་18སོང་ཡང་གནས་ཚུལ་ཅིག་ག་རེ་འདུག་ལབ་ན། ད་འདི་གང་ལྟར་ད་ལན་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་པ་ཀི་སི་ཐན་གྱི་དམག་མི་6000ཙམ་དེ་གི་མཉམ་དུ་མཁའ་དམག་གི་གནམ་གྲུ་ག་ལ་གང་འཚམ་ཅིག་སའུ་ཏི་ཨ་རེ་བྷི་ཡའི་ནང་ལ་བཏང་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་འདི་ད་ལྟ་སའུ་ཏི་ཨ་རེ་བྷི་ཡ་ལ་བཏང་གལ་དེ་ད་འདི་ད་ལྟ་ན་ནིང་ད་ལྟ་2025སྐབས་སུ་སའུ་ཏི་དང་ད་ལྟ་པ་ཀི་སི་ཐན་གཉིས་བར་ལ་བདེ་སྲུང་དང་བདེ་འཇགས་འབྲེལ་དོན་དེ་འདྲའི་གང་ལྟར་ཆིངས་ཤིག་བཞག་ཡིན་པ། དེ་གི་ཆིངས་དེ་དང་ག་ལ་གང་འཚམ་ནེ་ཊོ་གི་ཆིངས་འདྲ་བོ་དེ་ཆགས་ཡོད་པ། ད་ད་དུང་བྱས་ན་གང་ལྟར་པ་ཀི་སི་ཐན་ལ་རྒྱལ་ཁབ་གཞན་པ་བཙན་འཛུལ་བྱེད་སྐབས་སུ་དེའི་སྐབས་སུ་སའུ་ཏི་དེ་རང་བཞིན་གྱིས་པ་ཀི་སི་ཐན་ལ་རོགས་པ་ཡོང་བ་ནི་དེ་མཉམ་དུ་སའུ་ཏི་ལ་རྒྱལ་ཁབ་གཞན་པ་བཙན་འཛུལ་བྱས་ན་ནི་པ་ཀི་སི་ཐན་རང་བཞིན་གྱིས་རོགས་པ་ཞིག་ག་འགྲོ་དགོས་དེ་འདྲའི་གང་ལྟར་ཆིངས་ཡིག་འདྲ་བོ་ཅིག་བཞག་ཡོད་པ། ད་དེའི་གང་ལྟར་ཆིངས་ཡིག་དེའི་གང་ལྟར་ད་གང་ལྟར་གནས་བབ་ཞིག་ཐོག་ནས་ནི་པ་ཀི་སི་ཐན་གྱི་དམག་མི་དེར་བཏང་ཡོད་གནས་སྟངས་དེར་གནས་ཚུལ་ཐོན་འདུག་འོ་དེར་སོང་ཙང་དེ་གང་ལྟར་པ་ཀི་སི་ཐན་དེ་གང་ལྟར་ད་ཅིག་དཀྱིལ་མ་ལ་བསྡད་མེད་པའི་གནས་སྟངས་སོགས་རེད་འདུག་བ། ཨ་ནི་དེ་ད་ལྟ་སའུ་ཏི་ལ་རོགས་པ་བྱས་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཁ་སང་དུ་ཨི་རན་ཡང་རོགས་པ་བྱས་ཡོད་གནས་ཚུལ་ཐོན་གྱི་འདུག་འོ་དེར་སོང་ཙང་གང་ལྟར་ད་ལྟ་གང་ལྟར་རྙོག་དྲ་སོགས་ནང་ལ་པ་ཀི་སི་ཐན་ངོས་ནས་གང་ལྟར་ཁེ་བཟང་སོགས་ཅིག་ལེན་དེ་འདྲའི་གང་ལྟར་བས་ཐབས་ཤེས་ཅིག་བྱེད་ཀྱི་ཡོད་ཡང་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་ཐེངས་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེའི་གང་ལྟར་ད་ལྟ་ཟེར་ལ་ད་ཅིག་ཁ་ཟེར་དེ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་གྲོས་བསྡུར་ག་རེ་མ་ག་རེ་བྱས་པ་ན་གང་ལྟར་དཀའ་ངལ་དེ་ལས་སླ་བོར་སེལ་ཏིག་གང་ལྟར་ཁག་པོ་རེད་འདུག་བ། རེད་བ། ད་སྤྱིར་བཏང་ད་ད་ལྟ་བར་དུ་གྲོས་བསྡུར་བྱས་རྗེས་དཀའ་ངལ་སེལ་ཐུབ་ཡོད་མ་རེད། ད་རུང་ཡང་གང་ལྟར་གྲོས་བསྡུར་སྒང་ལ་རེ་བ་སོགས་རྒྱག་ག་རྒྱག་གི་འདུག་ད་ཡིན་ན་རེ་བ་རྒྱག་པ་ཡིན་ན་གང་ལྟར་ད་ལྟའི་ཆར་ཕྱོགས་གཉིས་ཀྱི་དེར་ད་ཅིག་ཆ་རྐྱེན་དེ་དང་ལ་ལྟ་ཡི་སྐབས་སུ་ལས་སླ་བོ་ལས་དཀའ་ངལ་དེ་སེལ་ཐུབ་ས་མ་རེད། འོ་ད་དེ་འདྲའི་སྐབས་སུ་གང་ལྟར་དཀའ་ངལ་མ་སེལ་མ་ཐུབ་སྐབས་སུ་ད་མཐའ་མ་དེ་ལ་གང་ལྟར་ད་ཡང་བསྐྱར་དྲག་པོ་ཐོག་ནས་གང་ལྟར་ད་ཅིག་གང་ལྟར་ཅིག་ཐབས་ལམ་མ་བྱས་རང་བྱས་གནད་འགག་དེ་འདྲའི་གང་ལྟར་བའི་གནས་སྟངས་བྱུང་། ད་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ད་ལྟའི་ཆར་ཡ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་གྱི་གང་ལྟར་མི་མང་ཚང་མ་འདྲ་བོ་ལ་གང་ལྟར་བའི་ད་ཅིག་དམག་རྒྱག་སྟངས་ཡིན་ནའང་རེད། ཡང་མིན་ན་གང་ལྟར་མེ་མདའ་ཚོ་བེད་སྤྱོད་བྱེད་སྟངས་ཅིག་གང་ལྟར་བསླབ་ཀྱི་ཡོད་དེ་འདྲ་ཚོ་ཐོན་གྱི་འདུག་བ། དཔེར་ན་མེ་མདའ་ནང་ནི་AK-47་ལོ་ད་དེའི་གང་ལྟར་མེ་མདའ་རིགས་དེ་ཨ་ནི་ད་ཨི་རན་གྱི་མི་མང་གང་ལྟར་ད་བུ་དང་བུ་མོ་འདི་ཙམ་མ་ཡིན་པ་ཕྲུ་གུ་ཚོ་ལ་རྦད་དེ་དེ་འདྲ་བསླབ་ཀྱི་ཡོད་གང་ལྟར་གནས་ཚུལ་ཐོན་གྱི་འདུག་བ། གནས་ཚུལ་དེ་ཙམ་མ་ཡིན་པ་གང་ལྟར་བསླབ་མཁན་ཁ་ཤས་དཔེ་ལབ་ཡ་བྱས་ན་ད་ཁོ་ཚོ་དེ་རྦད་དེ་སྦྱང་ཡས་འདོད་པ་ཡོད་ས་འདི་སྦྱང་གི་འདུག་ད་འདི་གང་ལྟར་ད་ལས་ད་ལྟ་ཨ་རིའི་ངོས་ནས་ཨི་རན་ལ་གང་ལྟར་ད་དྲག་རྒོལ་དེ་ཚོ་བྱས་ཏེ་རྦད་དེ་ཨི་རན་རྒྱལ་ཁབ་ལ་ཉེ་གི་ད་ཅིག་ཕྱི་སྲིད་ཀྱི་གནས་བབ་ཐུག་སོང་། དེ་རིང་ག་གནས་ལ་ཤེས་བྱ་གང་ལྟར་རྒྱལ་ཁབ་དང་མི་རིགས་སྲུང་སྐྱོབ་བྱེད་ཐུབ་ནི་ཁོང་ཚོ་དེ་སྦྱང་ཡས་འདོད་པ་ཡོད་དེ་རིང་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ག་ད་ལྟའི་ཆར་ཨི་རན་ངོས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་དེ་ཡང་ཅིག་ད་སྔོན་མ་དཔེར་ན་1989སྐབས་སུ་ད་ལྟ་ཨི་རག་དང་ཨི་རན་གཉིས་བར་ལ་དམག་ཤོར་སྐབས་སུ་ཨི་རན་གྱིས་ཡང་ད་ག་རང་བེད་སྤྱོད་བྱས་རོགས་གང་ལྟར་ད་ཨི་རན་གྱི་མི་མང་ཡིན་ན་རེད་གང་ལྟར་ཕྲུ་གུ་ཆུང་བ་ཚོ་ལ་རྦད་དེ་ད་ལྟ་བ་ཞིག་ག་ལ་སེམས་ནང་ཀླད་པ་ནང་ལ་ལྟ་བ་ཞིག་སྣ་ཚོགས་ཞོར་དུ་བླུགས་བྱས་པ་དེ་ཤི་ཡས་ལ་ཞེད་སྣང་མི་རྒྱུ་དེར་སྲིད་ཇུས་གང་ལྟར་མང་པོ་འཛིང་རོགས་དེ་གནང་དང་གང་ལྟར་དེ་ཆ་ལ་དེ་འདྲ་འདྲ་བོ་ཅིག་བྱེད་ཀྱི་མི་རེད་བསམ་དེ་རེད་ཡང་གནས་སྟངས་ཅིག་རེད་ཤག་དེ་བཞིན་ད་ཐེངས་འདི་ཏིག་ཙམ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལས་ད་ལྟ་ཨི་རན་དང་ཨ་རི་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་འཛམ་གླིང་རྒྱལ་སྤྱིའི་ད་སྣུམ་དང་གྷེ་སི་གི་ཁྲོམ་དེ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་འགོ་བཙུགས་སོང་བ། འོ་དེ་རེད། ད་དེ་གང་ལྟར་དཀའ་ངལ་དེ་ལ་གང་ལྟར་ ཅིག་གང་ལྟར་དཀའ་ངལ་དེ་ནས་གཡོལ་བ་ཡིན་ནའི་གང་ལྟར་དེའི་དཀའ་ངལ་དེ་ལ་གང་ལྟར་བས་ད་ཅིག་ཐབས་ལམ་བཟོ་རེ་བཙལ་ཡ་ཆེད་དུ་ཨ་ནི་ཨ་རི་གི་ངོས་ནས་ད་ར་ཤི་ཡ་ལ་ཕར་ད་གེ་སི་སྣུམ་ཐོག་ནས་དཔལ་འབྱོར་ཉེས་པ་གཏང་རྒྱུ་དེ་ག་ལ་གང་འཚམ་གང་ལྟར་གང་ལྟར་ཉི་མ་ཁ་ཤས་ནས་ཕྱིར་འཐེན་བྱས་རོགས། གང་ལྟར་རྒྱལ་ཁབ་ཁ་ཤས་ངོས་ནས་ད་ར་ཤི་ཡའི་སྣུམ་དང་གེ་སི་ཉོ་ཡ་དེ་རིགས་ཆོག་མཆན་དེ་ཨ་རིས་སྤྲད་རེད་བ། ད་ཡིན་ན་འདི་གི་ཆོག་མཆན་སྤྲད་དེ་ཕལ་ཆེར་ཁ་སང་སྤྱི་ཟླ་5་པའི་ཚེས་16་17་ཙམ་རྫོགས་འདུག་ད་དེ་རྫོགས་པ་ནས་ཡང་བསྐྱར་ཨ་རི་ངོས་ནས་ཉི་མ་30་རིང་ལ་ད་དེ་གི་དཔལ་འབྱོར་ཉེས་པ་དེ་ཕྱིར་བསྡུ་བྱས་ཡིན་ན་རེད་མེད། ཡང་མིན་ན་རྒྱལ་ཁབ་གཞན་མ་གི་ཉོ་ཡ་དེ་ཆོག་མཆན་ཅིག་གང་ལྟར་སྤྲད་ཤོག་དེ་རེད་སོང་ད་དེ་སྤྲད་ཡ་ཚོ་གང་ལ་ནི་ད་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ཡང་ཨ་རི་ལ་གང་ལྟར་སྐྱོན་བརྗོད་བྱས་ཡིན་ན་རེད་མེད། དེ་རྦད་དེ་རྦད་དེ་ནོར་རེད་ཟེར། ད་ད་ལྟ་སྲིད་ལ་དེ་འདྲས་ཀྱི་གང་ལྟར་ཐག་གཅོད་དེ་ར་རྩ་བ་ཉིད་བྱས་ཡ་མེད། དེ་རེད་ཐག་གཅོད་བྱེད་སྟངས་ནི་ད་དེ་ཁོ་འཛམ་གླིང་རྒྱལ་སྤྱི་གི་སྣུམ་གྱི་ཁྲོམ་ར་དཀའ་ངལ་སེལ་ཙམ་མམ་དེ་ལས་ལྡོག་སྟེ་གང་ལྟར་མཐའ་མ་མྱ་ངན་དེ་ཡུཀ་རེན་ཆགས་རེད་ཟེར། འོ་དེ་འདྲ་སོང་ཙང་དེའི་སྒང་ལ་ཡང་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་སྐྱོན་བརྗོད་ག་ལ་གང་འཚམ་བྱས་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ང་ཚོ་མཐའ་མ་དེ་གནས་ཚུལ་ཅིག་ག་རེ་གོ་ཚུལ་ད་དེ་ད་ལྟ་སྲིད་ལ་ད་ག་ཟེར་དེ་ཨི་ཟི་རལ་དང་ད་ལེ་བྷ་ནན་ལ་རྒྱུ་དེ་འདྲ་ཧེ་སི་བྷོ་ལ་གཉིས་བར་ལ་ད་གཏོར་སྐྱོན་བཏང་དེ་མུ་མཐུད་རེད་ཤག་དེ་གི་མཉམ་དུ་ད་དེ་སྲིད་ལ་ཨི་ཟི་རལ་ངོས་ནས་རྦད་དེ་གྷ་ཛ་ནང་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད་དེ་རེད་ནས། ད་ནི་དེ་ཙམ་མ་ཡིན་པ་དེ་འདྲ་ད་སྤྱིར་བཏང་ཁ་གསལ་དེ་ད་ད་ལྟ་སྲིད་ལ་གྷ་ཛ་ནང་ལ་རྒྱུག་གི་མི་མང་དེ་ད་ལྟ་ད་སྤྱིར་བཏང་ཁ་སང་ན་ནིང་ཐོག་ནང་ད་ཡིན་ད་ཞེ་པོ་ད་རྦད་དེ་ད་ཉག་གི་ཡ་མ་དེ་གང་ལྟར་ད་གང་ལྟར་དཀའ་ངལ་དེ་ད་རུང་ཡང་ད་སྔོན་མ་འདྲ་བོ་རང་རེད་འདུག་བ། ཞེ་པོ་ཅིག་འགྱུར་ད་སྤྱིར་བཏང་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དུ་ཞེ་པོ་བྱས་ཡིན་ད་ཅིག་གང་ལྟར་ཕེ་ཐག་བཅད་འདྲ་བོ་ད་མང་པོ་བྱས་དེ་ན་ད་དུང་དཀའ་ངལ་ད་དུང་ད་ག་རང་རེད་འདུག་བ། ད་དེ་འདྲ་ཡིན་པ་སོང་ཙང་ད་གང་ལྟར་ད་ཁ་སང་ཐོག་ནས་འགོ་བཙུགས་རྗེས་གང་ལྟར་དེ་ད་ཡུ་རོབ་རྒྱལ་ཁབ་ད་ལྟ་སའི་པྲས་ཀྱི་ཐོག་ནས་མེ་ཌི་ཊེ་རེ་ནི་ཡན་མཚོ་བརྒྱུད་ནས་ཚུར་གང་ལྟར་གྷ་ཛ་ནང་ལ་ཡོང་རྗེས་ད་ཁོང་ཚོ་ལ་བཟའ་བཏུང་ཐོག་ནས་གང་ལྟར་རོགས་སྐྱོར་བྱེད་ཐབས་ཤེས་མང་པོ་བྱུང་། ད་ནས་དེ་ཐབས་ཤེས་བྱེད་མཁན་གྱི་གྲུ་གཟིངས་དུ་ཚང་མ་ད་ལྟའི་ཆ་ལ་ཨི་ཟི་རལ་གྱི་མཚོ་དམག་གིས་ཞེ་པོ་ཅིག་འཇུ་བཟུང་བྱེད་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ཡང་རྗེས་ལ་ཕལ་ཆེར་ཡང་གནས་ཚུལ་གསར་པ་དང་ཡང་ཕལ་ཆེར་འགྱུར་བ་དེ་འདྲ་འདུག་ག་ཚོད་སླེབས་པ་ནས་ངས་འགོ་ནས་ཡང་བརྙན་ཐུང་བཟོ་ཡ་ཐབས་ཤེས་དེའི་སྐབས་སུ་ཡང་ཚང་མ་ཅིག་གཟིགས་རོགས་གྱིས། དེ་བཞིན་ད་དེ་ཉིན་མཐའ་མ་དེ་ལ་ངས་བརྙན་ཐུང་དུ་མཚམས་མ་བཞག་ངས་ལ་ནི་ངས་བརྙན་ཐུང་ངས་ཚང་མ་ལ་ཡང་ག་ཚོད་དེ་རེ་བ་ཅིག་ག་རེ་བྱུང་ལ་ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ན་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་ག་ད་ཅིག་མཆན་དུ་ཅིག་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཚང་མ་ཡིས་དེ་འདྲ་བོ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།